ཨོ་ཚང་མ་ལོ་ད་ད་ད་རང་ང་རང་གི་ཡ་ཨོ་ལོག་ཤིག་ཚང་མ་ལོ་ཡང་བསྐྱར་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ད་ཁྱེད་ཚང་མ་མ་མཇལ་དཔེ་ཡུན་རིང་པོ་ཕྱིན་སོང་ར། ཚང་མ་ལོ་དགོངས་དག་ལབ་ཡིན། ང་ཡ་ཁ་སང་ནས་ཏིས་ད་བརྙན་ཐུང་བཟོ་ཡ་ཉོབ་ཏོ་རུ་ཆ་ཅིག་ཕྱིན་སོང་ར། ཨ་ནི་ཏིས་ཉོབ་སོང་། ཨ་ནི་ད་དེ་རིང་ང་བརྙན་ཐུང་ག་རེ་བཟོ་ཡ་ཡིན་ན་ང་ཚོ་དེ་རིང་ཡ་མི་རེ་རེ་ལ་ད་ཡ་ཉལ་ཁང་གཅིག་གཅིག་རག་གོ་ར། ཨ་ནི་འོ་བྱས་ནས་ང་ཚོ་དེ་ད་རུམ་ག་རེ་ཉལ་ཁང་སྤོས་ཡིན་པ། ཨ་ནི་འོ་དེ་ཁྱེད་ཚོར་སྟོན་གི་སྟོན་གི་བྱེད་གོ་ག་རེ་ག་རེ་བྱེད་ཀྱི་ཡོད་མེད། ད་ང་འཛིན་གྲྭ་ལ་ཡོད། ང་ཚོ་ད་ལྟ་རང་འཛིན་གྲྭ་གྲོལ་སོང་ར། ད་རུམ་ལ་འགྲོ་ཡ་ཡིན། ཚང་མ་ལ་སྟོན་གི་སྟོན་གི་བྱེད་གོ་ཨ་ནི་བརྙན་ཐུང་གསར་པ་ལྟ་གི་ཡོད་ན་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་། ཚང་མ། ཡང་ཞིག་དེ་རིང་ངེད་ཀྱི་བེད་གཉིད་གཙོ་བོ་རེད། ང་ད་གཉིད་གཙོ་རྒྱ་མ་སྐུ་ཞབས་ལ་ལྟ་རེ་སྐྱིད་པོ་བྱུང་སོང་བེ་སེ། ཚིག་ལ། ཚིག་ལ་དེ་རིང་གི་བི་ལོག་སུ་ལེན་པ། བཀྲ་ཤིས་བདེ་ལེགས། འོ་དེ། ཨ་འདེ། འདི་ང་ཚོ་བུ་མོ་ཉལ་ཁང་གི་སྒོ་དེ་རེད། ཨ་འདེ། མོ་རང་ཀར་ཏིག་གི་ཨ་མ་རེད། ཀར་ཏིག་གི་ཨ་མ་དེ། ཀར་ཏིག་རེད། ཀར་ཏིག་ཀྱེ་ཅེ། ཡེ་ཅེ་ཡེ་ཅེ་གི་ཡེ་ཅེ། ཡེ་ཅེ་གི་ཡེ་ཅེ། आज स्टोरी ब्रेड नहीं हो। मैं सही से क्या? स्टोरी खोया। ཀར་ཏིག་ཡང་དེ་གོ་ཀར་ཏིག་ད་དེ་ད་ང་ཚོ་ཡ་ཉལ་ཁང་གཅིག་གཅིག་སྤྲད་ལ་ས་གཅིག་ང་ཚོ་འདི་སྤྲད་རེད། ཉལ་ཁང་ནམ་བར་14། ག་འདྲ་འདུག་ལྟ་བ་ར་ནང་ལོ། ཨོ་འདི་ད། ད་ད་ཡོད་ཚོ་ད་ང་ཚོ་གཙང་མ་བཟོས་ར། ལམ་སང་གཙང་མ་བཟོས་དེ། ད་ད་ར་རེད། ད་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 རྐྱང་རེད། ང་གཉིས་འོད་ཟེར་ང་གཉིས་ནི་གཅིག་དེ་དེ་རེད། དེ། གཅིག་ནམ་རྒྱུན་ང་ཚོ་རུ་ཉལ་ཁང་བརྗོད་ར་འོ་དེར་བསྡད་རེད། འོད་ཟེར་དེར་ནད་དྲག་པོ་སྡོད་དང་། ང་རང་གཉིས་འགན་རྒྱག་ཡ་མ་རེད་ར། ད་གལ་སྲིད་འདིར་ནད་དྲག་པོ་ཡོད་ན་འོད་ཟེར་དེ་རེད་རེད། དུས་ཚོད་ལྐོག་ཐུང་ཐུང་གི་འཇི་རེ་ཐུང་ཐུང་གི་ནག་གི། ནད་དྲག་པོ་མེད་ན་ཡང་ང་གཉིས་འགན་རྒྱག་ཡ་ད། སུ་དེར་ཁྱེད་ནས། ནད་དྲག་པོ་འདུག་ལགས་སོ། ད་འོད་ཟེར་ཡག་འདུག་དེ་རེད། ཨ་ནི་ང་ཕ་དེར་ད་གཙང་མ་ཡོད་ཚང་མོ་སོ། ད་འདི་གང་ད་ཐ་ར་རེད། ཨུ། བསྟན་གོ། ད་ང་ཚོ་ཉལ་ཁང་དངོས་གནས་དེ་ད་འདིར་དེ་ད། ད་འདི་ནས་ཁ་ཤས་ཅ་ལག་ཚང་མ་ཕར་བཏོན་ཡར་བཏོན་མར་བཏོན་བྱས་རེད་དེ། ང་ཚོ་ཉལ་ཁང་དངོས་གནས་འདི་རེད། འདི་ཏིས་ཤིག་བཙོག་པ་རུ་ཞིག་འདུག་དེ། འདི་ཉེ་པ་ར་རེད། འདི་འོད་ཟེར་སར་ཉལ་གོ་རེད། ང་ཉལ་ཁྲི་ག་ཉལ་ཡོད། ཨ་འདི། ང་རང་གཉིས་ཤེལ་སྒོ། ང་རང་གཉིས་ཀྱི་དུག་ལོག་བླུག་ས། དེ། ཨོ་ཚང་མ་ལོ་ད་ད་ལྟ་རང་ང་དང་འོད་ཟེར་དུག་ལོག་མགྱོགས་མགྱོགས་བྱས་ཡོད་ར། ཨ་ནི་ད་ད་ལྟ་གཙང་མ་བཟོ་བ་འགྲོ་ཡ་ཡིན། ཕར་ཕྱོགས་དེར་ཁའི་ཆ་རྡོག་གཅིག་བརྒྱབ། ཨ་ནི་ཅ་ལག་ཚང་མ་ཨོ་ར་ཡིན་ཕར་ལ་ར། ཨ་ནི་ཚང་མ་ལ་སྟོན་གི་སྟོན་གི་བྱེད་གོ་ཟེར་རོ་ནང་། ཁ་ལ་ཟེར། ཨའོ། ཨ་ར་ང་ཚོ་ཁ་འགྲོ། ད་གཙང་མ་བཟོ་གི་རེད། སྒེའུ་ཁུང་ཡི་ཆུ་འདི་དོ། བཙོག་པོ་བཙོག་པོ་རེད། འདི་ང་རང་ཚོའི་རེད། འདི་རེད། ག་རེ། སི་པི་ཀར་རེད་ཡ། བོམ་འདུག་ས་བོམ། ཅར་ཇི་ན་མ་ཞིག་ངོ་མ་རེད་ཡ། འདི་འཕྲོ་བརླག་རེད། ད་ད་གཙང་མ་བཟོས་བཟོས་ནག་ཁུང་ཆགས་ས། དེ་ད་ཚང་མ་གཙང་མ་བཟོས་ཏེ་ཞང་ཚོ་གཙང་མ་བཟོས་ཚར་སོང་། ད་ལྟ་ཡ་ཆུ་ཚོད་8དང་ཕྱེད་ཀ་རེད་ཤག་ཨ་ནི་ཇ་བཏང་སོང་། ཨ་ནི་ཆར་པ་རྒྱག་འདུག་ཡ། དེ་ལ་ཨ་ནི་ཇ་འཐུང་ག་འགྲོ་ཡ་མེད། ང་རང་གཉིས་ཏམ་བུ་ལ་རྩེ་བསྡད་ཡིན། ཏམ་བུ་ལ་ཐོབ་པ་ཤོག་ལ། ཨང་ཀི་དང་པོ་ལ་ཡ་སྒོར་མོ་4000་འདུག་ར། ཨང་ཀི་དང་པོ་ལ་ན་ད། ད་ཡ་གོང་ད་མིས་གོང་ཡག་པོ་ཡག་པོ་འདུག་ད་རིང་ད་ཡ་ང་རང་གཉིས་རྩེ་ཡ་ཡིན། སྒོར་མོ་1000། རྩ་བ་ཁོ་ན་སྒོར་མོ་1000། ལགས་སོ་ལགས། ཚང་མ་ཐམས་ཅད་བཤད། For all the lines, top line, middle line, bottom line. each སྒོར་མོ་2000། ཚང་མ་ལོ་ད་ད་རང་ང་རང་གཉིས་ཡ། ཨོ་ལོག་ཤིག་ང་རང་གཉིས་ཡ་ཏམ་བུ་ལ་རྩེ་ལེ་ཡིན་པ་ཡ། ཨ་ནི་ཏམ་བུ་ལ་རྩེ་ཚར་བ་ད་གྲོགས་ཏོ་ས་ང་ཚོ་ཁ་ལག་ང་ཡིན། ཨ་ནི་ཁ་ལག་ད་ད་རང་སླེབས་སོང་། ལོག་ཤིག་ཀྱ། ད་ང་རང་ཚོའི་ཁ་ལག་སླེབས་སོང་དེ། ཞལ་ལག་འདི་ག་རེ་ག་རེ་ཡོད་ཡོད་སྟོན་འོ་ལ་ཚང་མ། རུམ་ལ་སླེབས་ན་སྟོན་དགོས། ཏམ་བུ་ལ་ནི་ཐོབ་མ་ཤོར། ང་ཚོ་ཡ་Old Town Cafe ལ་འབྱོར་རེད་དེ་ལ་ཡ། འོ་དེ་ནས་ཁ་ལག་ཐེངས་མ་དང་པོ་ང་ཡོད། ད་ག་འདྲ་འདུག་ལྟ་བ་ར། ང་ཚོ་ག་རེ་ག་རེ་ང་ཡིན་ལ་དང་པོ་ཉོ་ལ་ཡ། འདི་ག་རེ་ཡོད་ཟེར། Margherita pizza. Margherita pizza ང་ཡིན་ར། Medium size ང་ཡིན། ཨ་ནི་ཅི་ཀེན་རོལ། ཨ་ནི་ཅི་ཀེན་རོལ་ཅིག་ང་ཡིན། ཨ་ནི་བར་གར་ཅིག་ང་ཡིན། ད་ཁ་ཆེ་ད། གྲང་མོ་ཆགས་ཡོད་འགྲོ་ཞིམ་ཆེ་ཡ་ཁ་ལ་ཆགས་ཀྱི་ད། ཝའོ། ཞིམ་ཉོ་འདུག་ལ། ད་བར་གར་ཧ་ལ། ཁོ་ཚོ་ཨིན་ཞིག་ད་ཡ་བོ་བོ་ཚོ། ཅི་ར་ ཁོ་ཚོ་ད་ཡོད་སྐད་སོར་ཀ་ཀྲ་ཀ་ཀྲ་ཀ་ཀྲ། Opening ceremony. གཅིག་གཉིས་གསུམ། Swag. ན་ན་སོ། ཨོ་ཧོ་ཧོ་ཧོ། ད་ཞིམ་ཉོ་ད། ད་ཟ་རེ། ཅི་ཀེན་རོལ་ཞིམ་པོ། ཞིམ་པོ་འདུག་ཨོ། བ་ཏོག་ལ་འཛའ་ཡོང་། ཞིམ་པོ་འདུག་འདི། ཨ་ནི་སོ་ཞིག་ར། ཨའུ་ཙི་ད། ཨ་ཞིམ་པོ་འདུག་ཞིམ་པོ་འདུག་ཞིམ་པོ་འདུག་ང་ཚོ་ཞིམ་པོ་འདུག Shine bright up all night. We're never slowing down. Fall in love, drunkness. དེ་འདྲ་ཡོད་དཀའ་ལས་ཁག་སུ་ཡ་ང་ཚོ། ཉ་ཨོ་མི་ར། ཉ་ཕ་ཚོ་གཙང་མ་བཟོས་ཏེ་འབའ་ཡོད་ཐ་ལ་ཤིང་སོང་དུ་ར། འོ་དེ་ཅི། འདི་རེད་ལ། གཙང་མ་བཟོས་ཏེ་ནང་ཚོ་ང་ཚོ་ཁ་ལག་ཟ་མེད་གོ་ན་ལ་ཡ། ཕྱི་ལོགས་ནས་ཁ་ལག་ང་ཡིན། ཞིམ་པོ་ཡོད་འདུག་ཞིམ་པོ་འདུག་ང་ལ། ཤ་མོག་མོག་རེད། འདི་མོག་མོག་དགོས་དེ་རེད་ལ། ཤ་མེད་པ་ཡོད་དེ་ཤ་མེད་པ་ཡོད་རེད། ཨོ་ད་འདི་ང་ཚོ་དགོང་དག་གི་ཞལ་ལག་རེད། མོག་མོག་ཤ་མོག་མོག་རེད་དེ་རིང་། ནུས་སི་གྲོགས་ད་ད་མོག་མོག་ཞིམ་པོ་འདུག་ད་ད། མོག་མོག་སི་ལ་པ་ནི། ཨོ་ཞིམ་པོ་འདུག་ལ་སྟ་ང་ཟ་ཡིན་ཏེ། ཨོ་ཚང་མ་ལོ་ད་ད་ད་ཡ་ང་ཚོ་མོག་མོག་ཟ་ནི་ར་ནི། ངས་ཁྱེད་ཚོ་ལ་ང་ཚོ་བ་ཞིག་ཉལ་ཁང་སྟོན་དགོས། དེ་ཉལ་ཁང་གཅིག་འདི་རེད། འདི་བའི་སྲས་ཕྱིར་ད། དེ། Head is in the clouds. Gotta keep this feeling, keep on breathing. དེ་ངའི་ཉལ་ཁང་རེད་ནང་ལ་ད། ཨོ། དེ་འདི་ངའི་ཅ་ལག་བཞག་ས་རེད། ཨ་ནི། དེ་ལ་ཡི་གེ་སྦྱང་ས། འདི་ངའི་ས། འདི་ངའི་དེབ་བཞག་ས་རེད། དེ་ངའི་སྒོ་ཕྱེ་ན་འདི་སྒོ་ཕྱེ་ན་མི་ཚང་མ་ལོ་ད་དེ་རིང་བརྙན་ཐུང་འདི་ད་ག་རང་ཙམ་བྱས་ཡིན། ཨ་ནི་ད་དང་པོ་ད་དེ་རིང་ང་བརྙན་ཐུང་ཅིག་བཟོས་ཡིན་ར། དང་པོ་གཙང་མ་བཟོས། ཨ་ནི་དེ་རིང་གཙང་མ་ཆགས་བཟོས། ཨ་ནི་ཚང་མ་ཕྱིན་ཡར་ཚར་སོང་། ད་ད་ཚ་བ་ཡོད་ཚེ། ཨ་ནི་དེ་རིང་ད་ག་རང་ཙམ་བྱས་ཡིན། ཚང་མ་ལོ་སྤྲོ་ཡོང་རེ་བ་ཡོད། ཨ་ནི་ངའི་བརྙན་ཐུང་ཡག་པོ་བྱུང་ཡོད་ན་like, share, subscribe ཡིན་གཅིག་མིན་གཅིག་བྱེད་རོགས་གནང་། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Bye.